ཐི་ནོང་སྤྱིར་ཕན་ཆེ་ཚོགས་ཀ་ནང་ཀ་ཨོམ་སྲིད་པ་བར་དོ་ག་ནང་ཀ་གཤེགས་པའི་སྐབས་སུ་ཀ་ཆོ་ལེ་གང་ག་ལའི་ཧང་ཨ་བ་གི་གཤེགས་ཅ་མོ་སྐོར་གི་ཁྲིམས་ལུགས་ཨོམ་ཆང་ཐུར་ལུས་པ་ཅ། ཧང་ཡ་ད་ནི་ལ་ཨུན་ཤུ་ངི་ནང་ཁུ་ལེ་ག་ཆ་ཙག་མོ་གི་ལ་ན་རང་ཏེ་ཉན་པེ་ཁི་ལེ་ཨོམ། ངི་ནང་ཁུ་ལེ་ག་ཆ་ཙག་མོ་གི་ལ་རང་ཏེ་ནི་ཉན་པེ་ཁི་ལེ་ད་ནི་ཤུ་ལེ་གོང་ཀེ་རང་ཨོམ་ཆ། ཨོ་མེ་ཕོན་ཨོན་ཕིན་ཐན་ཕ་མ་པིན་ཆ་བ་ཀ་པོང་ཀ་ཕིན་ཐན་ཨོམ་ཆེ་ནང་ཁན་ག་བུ་ཐོབ་ཐང་ཏེ་ཆེན་ག་དུ་གི་ནི་བུ་ཚེ་ཕྱི་མ་ག་བར་དོ་ནང་ཀ་གཤེགས་པ་སྐབས་ནས་ཁྲིམས་མ་ཁེ་ལེ་ག་ལམ་ཨོ་མ་ཇི་ཞུན་ཕི་བེ་ཁྲིམས་ཁེ་ལེ་ག་ལའི་ཨན་ཆོ་ཀ་ཅ་ཡ་བ། འོ་ད་དེ་ཀི་ཆོས་ཞུ་ཁན་ག་སྡེ་ཚན་ག་ནང་ཀ་ཨོ་ག་ཆོས་ནང་ས་ག་མང་པོ་རང་ཨའི་ཏེན་ཡ་མོ་ལི་མང་པོ་ཅ་ཨོ་ག་རང་གི་ནི་བུ། ངས་ཐི་ནོང་ཤོ་ཕོ་ལི་དང་མོ་ལི་ཉིག་ཅི་ཀ་རང་ལའི་ཨ་ཐང་སྐོར་གི་ཤུ་ལི་ན། ལའི་ཨ་ཐང་ལའི་ཨ་ཐང་དཔེར་ན་བཀྲ་མ་ཤིས་པ་ཨ་ལ་ཁབ་ནས་ཧང་ད་བུ་ཤོ་ཨ་ལེ་མ་ཆོག་པ་མོ། ཧང་ད་བུ་ཆོ་ལ་ཤོ་ཨ་ལེ་ཆོག་པེ་མོ་སྐོར་གི་དང་པ་རང་ཕྱོགས་ས་ག་སྐོར་གི་མང་གི་བ་དང་པ་རང་མེའོག་ཙ་སྐོར་གི་ཞུ་ལེ་ཁི་ལམ། མེའོག་ཙ་ག་གནས་སྟངས་ཧང་ད་བུ་ཆོ་ལ་ཀ་ཕྱོགས་ཙི་གི་ཨ་ལེ་མ་ན་ལེ་མོ་སྐོར་གི་ཞུ་ལེ་ནའོ། ཕྱོགས་ཙ་གི་ན་གོ་དང་པ་རང་ཕྱོགས་ཙ་གི་མེའོག་ཙ་གནས་སྟངས་ཧང་ད་བུ་ཆོ་ལ་ཀ་ཨ་ལེ་མ་ན་ལེ་མོ་སྐོར་གི། དེ་ཨོམ་འཇིག་རྟེན་ག་ལྟར་ན་ང་ཉེ་ལ་ཨོམ་ངི་ནང་ཁུ་དུ་ཨོམ། ཨོམ་ཚེ་ཕྱི་མ་ག་ལམ་ག་ལྟར་དོན་ཤིང་གི་ལས་མཁན་ག་ག་དང་ག་ཚུད་པ་སྐབས་ལ་ངི་ནང་ཁུ་ལེ་ག་མ་བ་མེ་ཨོམ་ཁྲིམས་ལ་ལ་རང་བཞིན་གི་ར་ཁེ་ལེ། འོ་ད་དེ་ཀི་ཐབས་རང་མ་ཨོམ་མ་ཞུན་ནི་ལ་ཅང་ཆེ་ནང་ཁ་ན་དེ་ཀི་ཡ་ཨོམ་ཨིན་ཅི་མིན་ཅི་ཞུ་ལེ་ག་ཤེག་ཇོང་མ་ད་ནི་ཞུ་ལེ། ཨོམ་ཞུ་ལ་ཀ་ཧང་ཞུ་ལེ་ཡ་ད་ནི་ལ་དང་པ་རང་ཕྱོགས་ཙ་གི་བཀྲ་མ་ཤིས་པ་ཨ་ལེ་གང་ཀ་མེའོག་ཙ་ག་མེའོག་ཙ་ཁེ་པོ་ཏན་ག་ཡི་ཕ་མ་བ་ག་ཚེ་བང་གི་ཐིང་ནི་བཀྲ་མ་ཤིས་པ་ཨན་ཅ་མེ་འུ་ཐུ་མ་འགྲིག་པ། ཚེ་བང་གི་ཨོམ་མེའོག་ཙ་ཁེ་པོ་ཏན་ལེགས་པོ་མ་མྱོང་པ་ག་ཨོ་ཤིག་ཤིག་པེད་བུ་ནི་འོན་ད་བུ་ཞིམ་པི་ག་ཐོ་ཀ་གོ་ནི་འོན་ད་བུ་བང་ཨ་ནི་ཕིན་ཅ་མེ་འོ་ནི་བུ་ཁྲིམས་ཁེ་ལེ་ཅ་ནམ་ཡང་། ཨོམ་ཆང་དགེ་པ་དགོངས་གཞི་ཨ་ནི་བཤགས་པ་ཕི་ཐང་མ་སེ་ནི་ལ་ཉིན་དཀར་པོ་ཨ་ནི་ངམ་ག་འོ་ནི་བཀྲ་མ་ཤིས་པ་ཨན་ཅ་མེ། འུ་ཐུ་བུ་ཁྲིམས་ཁེ་ལེ་ཅ། ཨོམ་ཆང་ཆེ་རང་གེ་པོ་འུ་ནི་རང་ཆབ་གསང་ཨན་ཅ་མེ། འུ་ཐུ་ནང་ཀ་ཆེ་རང་ཁེ་པོ་འུན་ཐན་སྐར་མ་དགུ་སེ་གེ་རྒྱབ་ཀེ་བཀྲ་མ་ཤིས་པ་ལ་མ་བཏགས་པ་ཆེ་རང་འུ་ཀ་ཁྲེ་ཀ་རང་ཕྱོགས་ཙ་གི་ཆེ་རང་འུ་ནི་མེའོག་ཙ་ཆེ་རང་འུ་ནི་ཆེ་རང་འུན་ཐན་ཨ།